ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་ཚོ་བོད་ཀྱི་བཀའ་བསྟན་པར་མ་རྣམས་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་བཞུགས་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་ཞུ་བའི་ལེ་ཚན་གཉིས་པ་དེ་མུ་མཐུད་ཡ་ཡིན། ལེ་ཚན་སྔོན་མའི་ནང་ལ་ཕྱི་ཡི་རྒྱལ་ཁབ་སུ་དང་སུ་གིས་བཀའ་བསྟན་དེ་ཚོ་པར་དུ་བརྐོས་ནས་ནི་ས་ཆ་གང་དང་གང་དུ་བཞུགས་ཡོད་པའི་སྐོར་མདོར་བསྡུས་ཀྱིས་ཞུས་པ་རེད། ད་དེ་རིང་བོད་ས་རང་ལ་ནི་བཀའ་བསྟན་པར་དུ་ག་དུས་བརྐོས་ཡོད་པ་དང་ག་བ་བརྐོས་ཡོད་པ་ག་བ་བཞུགས་ཡོད་པ། ཁ་ཐོར་ཞུས་པ་ཡིན་ན་པར་བརྐོ་ས་གི་ས་ཆ་དེ་ཚོ་ག་རེ་ག་རེ་ཡིན་པ་དེ་ངོ་སྤྲོད་མར་ཞུ་ཡ་རེད། དེ་ཡང་པར་དུ་བརྐོས་པའི་རིམ་པ་བྱོན་སྔ་ཕྱིའམ་པར་དུ་བརྐོ་སྔ་ཕྱི་གི་རིམ་པ་དང་མཐུན་པ་མར་ཞུས་པ་ཡིན་ན། ཨ་ནི་ཐོག་མར་དེ་ཅོ་ནེ་གི་བཀའ་འགྱུར་དེ་ཆགས་ཀྱི་ཡོད་ས་རེད། ཅོ་ནེ་གི་བཀའ་འགྱུར་དེ་ཕྱི་ལོ་1721ལ་འགོ་བཙུགས་ནས་731ལ་མཇུག་བསྒྲིལ་བའི་ལོ་10གི་ནང་ལོགས་ལ་མཇུག་བསྒྲིལ་བའི་པོད་བརྒྱ་དང་བཅུ་མེད་བདུན་ཙམ་ཞིག་ཆགས་བསྡད་ཀྱི་འདུག་ད་གཙོ་བོ་ང་ཚོ་ས་ཆ་དེ་གང་དུ་ཡོད་རེད་ཟེར་ཡོང་དུས་ཅོ་ནེ་ཟེར་དེ་འདུག་སེ་ཆགས་བསྡད་ཀྱི་འདུག་ང་ཚོ་ལྟེ་བ་འདྲ་བོ་དེ་ལྷ་ས་གི་པོ་ཏ་ལ་བརྩིས་པ་ཡིན་ན་ལམ་ཁ་ཁ་མ་ཁ་ཤས་ཅིག་འདུག་བ། དེ་ནས་སོང་བ་ཡིན་ན་མོ་ཊ་ཆུ་ཚོད་55ཀི་ལོ་མི་ཊར་250ལྷག་ཙམ་ཅིག་རེད་ཤག་ཨ་མདོ་སེ་བྱས་ནས་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་48ཀི་ལོ་མི་ཊར་2350ལྷག་ཙམ་ཅིག་རེད་འདུག་ད་ཀན་སུའུ་ནས་མར་བསྐོར་ནས་འགྲོ་མཁན་ད་ཡོད་རྒྱུ་མ་རེད། དེ་ནས་ས་ཡི་མཚམས་རྟགས་འདྲ་བོ་གཅིག་འདིར་མཚོ་སྔོན་པོ་དེ་འདི་འདུག་བ། དེ་བྱས་ནས་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ཟེར་ད་དེ་ཧ་མ་གོ་མཁན་ཡོད་རྒྱུ་མ་རེད། འདི་འདུག་བ། ཨ་ནི་ཅོ་ནེ་དེ་འདི་རེད། ད་ཅོ་ནེ་ཟེར་བ་དེ་ག་ཡོད་མེད་ད་དེ་གི་ཤོག་ཤོག་ཅིག་ཧ་གོ་འགྲོ་གི་རེད་བསམ་གི་འདུག་ད་ཅོ་ནེ་ལ་བཀའ་འགྱུར་གཅིག་པོ་ཚད་གི་མི་འདུག་བསྟན་འགྱུར་གཅིག་ཀྱང་པར་དུ་བརྐོས་ཤག་བསྟན་འགྱུར་དེ་1753ལ་བརྐོས་ནས་773ལ་མཇུག་བསྒྲིལ་བའི་པོད་210ཐམ་པ་འདུག་ད་དེ་ས་ཆ་འདྲ་བོ་དེ་གཅིག་ཡིན་ཚར་དེ་སྐོར་དེ་གཉིས་བརྩེགས་དང་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་བསམ་གི་འདུག་དེ་ནས་ང་ཚོའི་རྟེན་གཞི་གཙོ་བོ་ས་ཆ་དེ་ཡིན་ཚར་དུས་ད་ཅོ་ནེ་གི་ས་ཆ་དེ་འདུག་སེ་འདྲ་བོ་བྱས་འདུག་ད་ས་ཁྲ་ལ་བྲིས་ནས་བལྟས་ཡ་ཡིན་ན། ས་ཡི་ཆགས་སྟངས་ཤོག་ཤོག་རྒྱག་དགོས་ཟེར་བ་ཆུ་དེ་ཕལ་ཆེར་ངས་ཀླུ་ཆུ་མེད་འགྲོ་བསམ་སོང་། དེ་ཞིབ་འཇུག་བྱེད་ལོང་རེད་མ་སོང་། འོ་དེ་ཆུ་དེ་གི་བྱང་ཕྱོགས་དེ་ལྟེ་གནས་གཙོ་བོ་དེ་རེད་ཤག་གནའ་སྔ་མོ་ཅོ་ནེ་རྒྱལ་པོ་གི་ད་རྒྱལ་ས་དེ་ཕྱོགས་ལ་རེད་ཤག་ཨ་ནི་ཅོ་ནེ་དགོན་པ་བཅས་པར་དུ་བརྐོ་ས་དང་པར་བཞུགས་ས་དང་ཚང་མ་དེ་དེ་གི་ཕྱོགས་ལ་ཡིན་པའི་བཟོ་འདྲ་བཤད་གི་འདུག་ད་དེ་ཚོ་ཆེ་རུ་བཏང་བ་ཡིན་ན་འདུག་སེ་འདྲ་བོ་ཅིག་ཤར་གི་འདུག་དེ་ནས་ཅོ་ནེ་གི་བཀའ་བསྟན་གྱི་སྐོར་ལ་འགྲེལ་བཤད་རྒྱབ་མཁན་དང་ཅིག་དེ་འདྲའི་རྩོམ་རྒྱབ་མཁན་ཕལ་ཆེ་བ་ཅིག་གིས་ཁང་པ་འདི་སྟེང་ནས་འགྲེལ་བཤད་དེ་གནང་བསྡད་ཀྱི་འདུག་དེ་གི་རྗེས་ལ་ད་སྡེ་དགེ་གི་བཀའ་འགྱུར་དེ་ཡོངས་གྲགས་བྱས་བསྡད་ཀྱི་འདུག་དེ་ཡིན་དུས་སྡེ་དགེ་གི་བཀའ་འགྱུར་དེ་ཕྱི་ལོ་1729ལ་འགོ་བཙུགས་ནས་733ལ་མཇུག་བསྒྲིལ་བའི་པོད་བརྒྱ་དང་བཅུ་མེད་གསུམ་ཡོད་རེད། དེ་ནས་སྡེ་དགེ་གང་དུ་ཡོད་མེད་དེ་འདི་བྱས། ཡང་གནས་དེ་པོ་ཏ་ལ་ནས་བྱས་པ་ཡིན་ན་ལམ་ཐག་དེ་ཀི་ལོ་མི་ཊར་1431། མོ་ཊ་ཆུ་ཚོད་35ལྷག་ཙམ་ཅིག་དེ་ནས་སྡེ་དགེ་ལ་བསྟན་འགྱུར་ཡང་ཡོད་རེད་བ། བསྟན་འགྱུར་དེ་1737ལ་འགོ་བཙུགས་ནས་744ལ་མཇུག་བསྒྲིལ་བའི་པོད་214ཡོད་རེད། ད་214ཟེར་ཡ་དེ་ད་ཡོད་ཀྱི་སྡེ་དགེ་བསྟན་འགྱུར་དེ་རང་ཁོང་དེ་ཡོད་པ་དེ་རེད་མ་གཏོགས་ཐོག་མའི་པར་བརྐོ་བའི་སྐབས་སུ་ཡང་14རང་མེད་པའི་སྐོར་ད་དེ་ཚོ་ཞིབ་ཕྲ་དེ་ཞུ་དགོས་ཡ་གལ་མི་འདུག་དེ་ནས་སྡེ་དགེ་གི་པར་ཡོད་ས་གི་ས་ཆ་ད་སྡེ་དགེ་པར་ཁང་ཆེན་མོ་ཡོད་ས་གི་ས་ཆ་དེ་གི་ས་ཕྱོགས་དེ་ས་ཁྲ་ལ་བྲིས་ནས་བལྟས་ཡ་ཡིན་ན་འདུག་སེ་ཅིག་རེད། ད་ལྟ་པར་ཁང་ཡོད་ས་དེ་འདུག་སེ་དེ་གི་རི་གསུམ་དཀར་ཟེར་གི་རེད། ད་སུམ་མདོ་དེ་གི་ཕྱོགས་དུ་བ་ཅིག་ལ་འཁེལ་གི་འདུག་བ། ཚུར་ཆེར་བཏང་བ་ཡིན་ན་འདུག་སེ་བྱེད་དུས་པར་ཁང་དེ་སྐྱ་ལྷེབ་ཙམ་ཅིག་མཐོང་གི་ཡོད་རེད། དེ་ནས་ཡུལ་དངོས་ཀྱི་པར་རིས་ལ་བལྟས་པ་ཡིན་ན་འདུག་སེ་བྱས་བསྟན་བསྡད་ཀྱི་འདུག་དེ་གི་རྗེས་ལ་སྣར་ཐང་གི་བཀའ་འགྱུར་དེ་བཤད་ཡོང་གི་འདུག་ སྣར་ཐང་གི་བཀའ་འགྱུར་དེ་1730་ལ་འགོ་བཙུགས་ནས་732་ལོ་ལ་མཇུག་བསྒྲིལ་བའི་པོད་101་ཡོད་རེད། ད་ལྟ་730་ལ་འགོ་བཙུགས་ཟེར་དེ་མི་དབང་ཕོ་ལྷ་བ་གིས་འགོ་བཙུགས་པ་ནས་མར་བརྩི་ཡོང་གི་ཡོད་ས་རེད། དེ་ནས་བརྩིས་པ་ཡིན་ན་ད་སྡེ་དགེ་བཀའ་འགྱུར་ལས་འགོ་བཙུགས་པ་དེ་འདི་ལོ་གཅིག་གི་འཕྱི་བ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཡིན་ན་མཇུག་བསྒྲིལ་བ་དེ་འདི་མ་སྔ་ན་མ་འཕྱི་བ་འདྲ་བོ་ཅིག་ཨ་ནི་ལྷག་པར་དུ་བཀའ་འགྱུར་དེ་འགོ་བཙུགས་ཡ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱ་ཚངས་དབྱངས་རྒྱ་མཚོའི་སྐབས་ནས་འགོ་བཙུགས་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་སྡེ་དགེ་བཀའ་འགྱུར་ལས་འདི་འགོ་བཙུགས་སྔ་བ་དང་མཇུག་སྒྲིལ་སྔ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡང་དེ་གསལ་བཤད་བྱས་པའི་ཐོག་ནས། དེ་ནས་སྣར་ཐང་ཟེར་ཡ་དེ་ག་རེ་ཟེར་ཡོང་དུས་ད་པོ་ཏ་ལ་མ་སྣེ་དེ་བྱེད་དུས་སྣར་ཐང་དེ་འདི་རེད། གཞིས་ཀ་རྩེ་གི་འཁྲིས་དེར་ཡོད་རེད། ལྷོ་ནུབ་ཀྱི་ཕྱོགས་ལ་འདུག་བ། དེ་ནས་སྣར་ཐང་ལ་བསྟན་འགྱུར་ཡང་ཡོད་པ་རེད། སྣར་ཐང་གི་བསྟན་འགྱུར་དེ་1741་ལ་འགོ་བཙུགས་ནས་442་ལ་མཇུག་བསྒྲིལ་བའི་པོད་225་ཡོད་རེད། ད་འདི་ཚོ་ཐོག་མར་པར་དུ་བརྐོ་ས་གི་ས་ཆ་དེ་ཤེལ་དཀར་རེད་ཟེར་གི་འདུག་བ། ཤེལ་དཀར་དེ་ཕལ་ཆེར་འདི་བ་ཅིག་ཡོད་རེད། ངས་པར་རིས་དེ་གི་གྲ་སྒྲིག་བྱེད་ལོང་གི་རེད་མ་སོང་། ཤེལ་དཀར་ནས་པར་དུ་བརྐོས་ནས་ནི་སྣར་ཐང་ལ་མར་འཁྱེར་འོང་ནས་བཞག་བཞག་པ་དེ་འདྲ་ཅིག་རེད་ཤག་དེ་ནས་སྣར་ཐང་གི་ས་ཕྱོགས་དེ་ས་ཁྲ་ལ་བྲིས་ནས་འདུག་སེ་བལྟས་པ་ཡིན་ན། སྣར་ཐང་དེ་འདི་ལ་ཡོད་རེད་བ། དེ་གཞིས་ཀ་རྩེ་གི་གྲོང་ཁྱེར་འདི་ནས་མཐོང་བསྡད་ཀྱི་འདུག་བ། འདི་ནས་ཡར་ཀླུང་གཙང་པོ་དེ་མར་ཤར་ལ་དཀྱོག་འགྲོ་གི་ཡོད་རེད་བ། འོ་འདུག་སེ་བྱས་པ་ཡིན་ན་ནི་སྣར་ཐང་དེ་གང་དུ་ཡོད་མེད་དེ་ཤོག་ཤོག་ཧ་གོ་ཐུབ་ཡ་འདྲ་ཅིག་ཆགས་ས་རེད་བསམ་གྱི་འདུག་འོ་དེ་ལས་ཚུར་ཆེ་རུ་བཏང་བ་ཡིན་ན། ད་སྣར་ཐང་གི་གྲོང་དེ་འདི་རེད། དེ་ཡིན་དུས་དགོན་པ་ཡོད་ས་གི་ས་ཆ་དེ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡུལ་དངོས་ཀྱི་པར་དེ་འདི་འདྲའི་འདྲ་བོ་ཅིག་འདུག་དེ་ད་འདི་རྒྱབ་ལོགས་དེ་གྱང་རལ་འདྲ་བོ་རེད་ནས་ད་ལྟ་ཡག་པོ་ཅིག་གོ་ཡ་དེ་ཞིག་གསོ་འདྲ་བོ་དེ་བྱས་མེད་པའི་སྐད་ཆ་བཤད་ཀྱི་འདུག་དེ་གའི་རྗེས་ལ་རྭ་རྒྱ་བཀའ་འགྱུར་དེ་ཡིན་ས་རེད། རྭ་རྒྱ་བཀའ་འགྱུར་དེ་1814་ལ་འགོ་བཙུགས་ནས་820་ལོ་ལ་མཇུག་བསྒྲིལ་བའི་པོད་103་ཡོད་རེད། རྭ་རྒྱ་དེ་ག་བ་ཡོད་རེད་ཟེར་ན། འདུག་སེ་བྱས། པོ་ཏ་ལ་ལྷ་ས་ནས་མར་ཡོང་བ་ཡིན་ན། གདང་ལ་ནས་གོར་མོ་ནས་མར་ཡོང་བ་ཡིན་ན་མོ་ཊ་ཆུ་ཚོད་40་ཀི་ལོ་མི་ཊར་1800་ལྷག་ཙམ་ཅིག་བྱས། འདུག་སེ་བྱས་ནས་ཆབ་མདོ་ནས་མར་ཕྱིན་པ་ཡིན་ན། མོ་ཊ་ཆུ་ཚོད་47་ཀི་ལོ་མི་ཊར་ག་ཚད་རེད་ཤག་1900་ལྷག་ཙམ་ཅིག་རེད་འདུག་བ། 2000་མ་ཟིན་ཙམ་རེད་ཤག་དེ་ནས་རྭ་རྒྱ་ད་འདི་ཁོ་རྭ་རྒྱ་དགོན་པ་ཡོད་ས་དེ་འདི་རྨ་ཆུ་གི་བྱང་རྒྱུད་དེ་རེད་ཤག་རྨ་ཆུ་དེ་འདུག་སེ་འབབ་ཀྱི་ཡོད་རེད། འདི་སྤྱིར་བཏང་ཆ་ནས་དེ་ལ་ཡར་བབས་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། ནུབ་བྱང་གི་ཕྱོགས་ལ། ཤར་ནས་ནུབ་བྱང་གི་ཕྱོགས་ལ་ནུབ་ཕྱོགས་ལ་ཡར་བབས་འོང་ས་གི་རྒྱུད་ལ་འཁེལ་བསྡད་ཡོད་རེད་བ། དེ་ནས་རྭ་རྒྱ་གི་བཀའ་འགྱུར་སྐོར་འདི་བཤད་ཡོང་དུས་མང་པོ་ཅིག་གིས་ནི་པར་རིས་འདི་བསྟན་བསྡད་ཀྱི་འདུག་ད་དེ་གི་རྗེས་ལ་ལྷ་ས་བཀའ་འགྱུར་ཞོལ་བཀའ་འགྱུར་དེ་ཆགས་ཡོད་ཟེར་བ། འོ་དེ་ཕྱི་ལོ་1920་ལོ་ལ་འགོ་བཙུགས་ནས་34་གི་ལོ་ལ་མཇུག་བསྒྲིལ་བའི་པོད་100་ཐམ་པ་ཡོད་རེད། འོ་དེ་ད་ཞོལ་བཀའ་འགྱུར་ཟེར་ཡོང་དུས་ཞོལ་ཟེར་དུས་པོ་ཏ་ལ་གི་ཞོལ་ཡིན་ཙང་། པོ་ཏ་ལ་དང་ཞོལ་དེ་ད་དུ་བ་ཅིག་འཁེལ་བསྡད་ཡོད་རེད། ད་འདི་ལྷ་ས་གྲོང་ཁྱེར་སྤྱི་ཡོངས་ས་ཁྲ་ལས་ཁྲིད་ཀྱི་པར་རྒྱག་ཡོད་པ་ཅིག་རེད་བ། ལྷ་ས་ལ་ང་ཚོ་ཀི་ལོ་མི་ཊར་དེ་དེ་ཚོ་འཇལ་མི་དགོས་པ་བྱས། ད་འདི་ས་ཁྲ་ལས་ཁྲིད་ཀྱི་པར་འདི་པོ་ཏ་ལ་དེ་ཡག་པོ་ཅིག་སྡོད་ཀྱི་མི་འདུག་དེ་ད་ཤོག་ཤོག་ཅིག་ང་ཚོ་ཧ་གོ་ཐུབ་རེད་བ། པོ་ཏ་ལ་གི་ཕོ་བྲང་ཁོ་རང་དེ་འདི་རེད། འདི་བྱས། ད་འདི་ལས་ང་ཚོ་ཞོལ་ཟེར་གི་ཡོད་རེད་བ། ཕོ་བྲང་པོ་ཏ་ལ་གི་ཞོལ་ཡིན་ཙང་ནི་ཞོལ་ཟེར། ད་ཞོལ་པར་ཁང་ཟེར་ཡ་དེ་པར་ཁང་ཤར་ནུབ་གཉིས་ཡོད་རེད་བ། དེ་ཡིན་དུས་པར་ཁང་རྙིང་པ་དེ་ད་འདི་རྒྱ་སྔ་བའི་དུས་ནས་ཡོད་བསྡད་པའི་པར་ཁང་དེ་དེ། ད་ཞོལ་གྱི་ཤར་གྱི་ཕྱོགས་ཀྱི་དེ་ལྟག་སྣེ་དེ། ང་ཚོ་ཕ་ཡུལ་ནས་སྣེ་མགོ་ཡིན་ན་ཅིག་ལབ་གི་རེད། ཀོར་ནར་ཟེར་གི་རེད། ག་རེ་ཟེར་གི་རེད། ད་འདི་ནས་ལྕགས་རི་ཅིག་ཡོད་རེད་བ། ལྕགས་རི་དེ་གི་ ཡག་གི་ད་ཟུར་འདྲ་ཅིག་འཁེལ་གྱི་འདུག་དེ་ལ་ཞོལ་པར་ཁང་ཤར་མ་ཟེར་གྱི་འདུག་དེ་ནས་ད་ཞོལ་ལ་བཀའ་འགྱུར་པར་བརྐོ་བའི་སྐབས་སུ་ཡང་དེ་ལས་རྫིག་རྫིག་ཅིག་བཞེངས་ཡོད། ད་འདི་བ་ཅིག་འདི་བ་ཅིག་འདི་ས་ཁྲ་དེ་ཡག་པོ་ཅིག་དོན་མི་འདུག་མ་གཏོགས་འདི་བ་ཅིག་ལ་ཁང་པ་ཐོག་ཚད་གསུམ་བཞི་ཡོད་མཁན་ཅིག་ཙག་ཙག་ཐུང་འདྲ་རྫིག་པོ་ཅིག་ཡོད་རེད། ཁྲིད་ནས་ཡར་བལྟས་ཡིན་ན་པོ་ཏཱ་ལ་ཕལ་ཆེར་ཡར་གཡོ་འགྲོ་ས་རེད་བསམ་བསམ་ཅིག་གི་རྫིག་པོ་ཅིག་འདུག་དེ་ལ་ཞོལ་པར་ཁང་ནུབ་མ་ཟེར་གྱི་འདུག་བ། འོ་དེ་ད་ཞོལ་པར་ཁང་ཟེར་དུས་དེ་གཉིས་ཀྱི་ནང་ལོགས་ལ་ནི་བཀའ་བསྟན་གྱི་གཙོས་པའི་ད་གསུང་འབུམ་མང་པོ་གི་པར་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། ད་ཞོལ་གྱི་ལྕགས་རི་དེ་འདི་རེད་བ། འདི་ནས་ཡར་འགྲོ་ནས་ད་འདི་ནས་ནི་པོ་ཏཱ་ལ་རྡོ་སོ་ཅིག་ག་རེ་ནས་ཅིག་འགྲོ་དགོས་རེད། ད་འདི་ནང་གསལ་པོ་ཅིག་ད་ཅིག་མཐོང་གི་མི་འདུག་སྟེ། གང་ལྟར་ད་ཞོལ་གྱི་པར་ཁང་དེ་ཧ་གོ་ན་འགྲིག་གི་རེད། ཞོལ་པར་ཁང་ནུབ་མ་དེ་འདི་བ་ཅིག་ཡོད་རེད། དེ་པར་དེ་གསལ་པོ་མི་འདུག་བ། འདི་ཤར་མ་དེ་ཕལ་ཆེར་ཁང་པ་འདི་རེད། ཡང་ལྕགས་རི་དེ་གི་ཟུར་དེ་དེ་ཚོ་གི་ལ་ཡང་ཅིག་ཡོད་རེད། དེ་མ་རེད་ད། སྤྱིར་བཏང་གི་ད་སྔོན་མ་གཞུང་དགའ་ལྡན་ཕོ་བྲང་སྐབས་སུ་ཡིན་ན་འདི་ལྕགས་རི་དེ་གི་ནང་ལོགས་ལ་གཞུང་གི་ལས་ཁུངས་མང་པོ་ཡོད་བསྡད་པ་ཅིག་རེད་འདུག་བ། ད་དེ་རིང་དེ་ག་ཚ་ཅིག་ལ་མཚམས་བཞག་གི་ན་བསམ་སོང་། ད་དེ་གི་རྗེས་ལ་ཝ་ར་བཀའ་འགྱུར་པར་མ་དང་ཆབ་མདོའི་བཀའ་འགྱུར་པར་མ་དང་། དེ་ནས་ལི་ཐང་གི་བཀའ་འགྱུར་པར་མ། ད་ལི་ཐང་གི་བཀའ་འགྱུར་དེ་ཁ་སང་འཇང་གི་སྐབས་སུ་པར་བརྐོ་བའི་དུས་ཚོད་དེ་ཅིག་ཞུས་ཟིན་པ་རེད་བ། ད་ད་ལྟ་གོང་གི་དུས་ཚོད་དེ་བོད་ཀྱི་ས་ཆ་ལ་པར་བརྐོ་བའི་གི་དུས་ཚོད་སྔ་ཕྱི་གི་ཆ་ནས་མར་བཤད་ཡོང་བ་རེད། ད་བོད་ཀྱི་ས་ལ་བཞུགས་པའི་གི་བཀའ་འགྱུར་གྱི་ནང་ལོགས་ནས་སྔ་ཤོས་ཟེར་ཡོང་དུས་ཡང་ཁོ་འཇང་བཀའ་འགྱུར་དེ་སླེབས་ཀྱི་རེད་བ། ད་དེ་ཚོ་དེ་དེ་ནས་ལེ་ཚན་རྗེས་མ་གི་ནང་ལོགས་ལ་མར་ཞུ་གི་ཡིན། ད་ད་ལྟ་གོང་གི་བཀའ་འགྱུར་དེ་ཚོ་པར་དུ་བརྐོ་མཁན་གྱི་སྦྱིན་བདག་གཙོ་བོ་དེ་ཚོ་དེ་མར་ཞུ་བ་ཡིན་ན། ད་ཅོ་ནེ་བཀའ་འགྱུར་དེ་བཀའ་འགྱུར་བསྟན་འགྱུར་གཉིས་ཀ་དེ་ནི་ཅོ་ནེ་རྒྱལ་པོ། དམག་ཟོར་མགོན་པོ། ཡབ་སྲས་ཟེར་དགོས་མ་རེད། སྲས་ཀྱི་བཙུན་མོ་དང་བཅས་པ། དེ་འདྲའི་མང་པོ་ཅིག་གིས་གཙོ་བོ་བྱས་ནས་བཞེངས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་སྡེ་དགེ་བཀའ་འགྱུར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ནི་ཆོས་རྒྱལ་བསྟན་པ་ཚེ་རིང་བྱས། ནི་དེ་གི་སྲས་ཀུན་དགའ་འཕྲིན་ལས། ད་ཡབ་སྲས་གཉིས་གཙོ་བོ་བྱས་པའི་ཐོག་ནས་མར་བཀའ་བསྟན་འགྱུར་གཉིས་དེ་ཡོང་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་སྣར་ཐང་གི་བཀའ་འགྱུར་གྱི་ད་བྱེད་པོ་གཙོ་བོ་དེ་ཡོངས་གྲགས་མི་དབང་ཕོ་ལྷ་བ་བཤད་ཀྱི་ཡོད་རེད། ཨ་ནི་དེ་གི་སྔོན་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་ཚོ་གི་དབུ་འདྲ་ཅིག་བཙུགས་ཡིན་ས་རེད་དེ། ད་གཙོ་བོ་དེ་ཨ་ནི་སྐབས་དེ་དུས་ཀྱི་བོད་གཞུང་རང་བཞག་བཞག་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་ནས་རྭ་རྒྱ་བཀའ་འགྱུར་གྱི་ད་སྦྱིན་བདག་གཙོ་བོ་བྱེད་པོ་གཙོ་བོ་དེ་ཤིང་བཟའ་རིན་པོ་ཆེ་ཆགས་བསྡད་ཀྱི་འདུག་བ། དེ་ནས་ཞོལ་བཀའ་འགྱུར་དེ་རེད། ད་ཞོལ་བཀའ་འགྱུར་གྱི་བྱེད་པོ་གཙོ་བོ་དེ་ད་སྦྱིན་བདག་གི་གཙོ་བོ་དེ། དེ་ནས་འབྲི་གུང་མགོ་ལྕོག་རིན་པོ་ཆེ་གིས་མང་པོ་ཅིག་དེ་མཐུན་འགྱུར་གནང་ཡོད་ས་རེད། ཨ་ནི་རྩ་བའི་ཁོ་གཞུང་གི་བཀོད་ཆ་གོང་ནས་བསྐོས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གང་དུ་བཞུགས་པའི་ས་ཕྱོགས་དེ་ཚོ་རྩ་བའི་ད་ས་ཁྲ་གི་ནང་ལོགས་ནས་དེ་གི་ཕྱོགས་ལ་ཁོ་གནས་ཚུལ་བྱས་པ་ཡིན་ན་ཁ་བྱང་ཚང་མ་ཤར་ཡོང་གི་རེད་དེ། རོབ་ཙམ་ཅིག་ཞུས་བཞག་པ་ཡིན་ན། ཅོ་ནེ་དེ་དེང་སང་གི་དབང་དུ་བྱས་པའི་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཟླ་སྒྲིལ་བཏང་བཞག་པའི་ང་ཚོ་བོད་ཀྱི་ས་ཆ་ད་བླ་བྲང་དང་འདི་འདྲ་མང་པོ་ཅིག་ཡོད་རེད་བ། ལྟེ་གནས་འདྲ་བོ་དེ་གཙོས་བྱས་དུས་ཨ་ནི་ཅོ་ནེ་དེ་དེ་གི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ཡར་འདེད་བྱས་ནས་ཞུས་བཞག་པ་ཡིན་ན། རྭ་རྒྱ་དེ་དེང་སང་གི་དབང་དུ་བྱས་པའི་ནི་མགོ་ལོག་ཁུལ་གྱི་ཁོངས་གཏོགས་རྨ་ཆེན་རྫོང་གི་ནང་ལོགས་ལ་ཆགས་ཡོད་པའི་བཟོ་འདྲ་ཅིག་འདུག་དེ་ནས་སྡེ་དགེ་དེ་དེང་སང་གི་དབང་དུ་བྱས་པའི་དཀར་མཛེས་ཁུལ་སྡེ་དགེ་རྫོང་ཟེར་དེ་ཆགས་བསྡད་ཡོད་རེད་བ། སྣར་ཐང་དེ་དེང་སང་གི་དབང་དུ་བྱས་པའི་གཞིས་རྩེ་ས་ཁུལ་ལ་ཤོར་ན་འདྲ། གྲོང་ཁྱེར་ལ་ཤོར་ན་དེ་གི་ཁོངས་གཏོགས་ཀྱི་བསམ་གྲུབ་རྩེ་རྫོང་གི་ཁོངས་གཏོགས་བཅས་ཆགས་བསྡད་ཡོད་རེད་བ། དེ་ནས་ལྷ་ས་དང་ཞོལ་དེ་ཚོ་དེ་ད་དམིགས་བསལ་གྱི་འགྲེལ་བཤད་རྒྱག་མི་དགོས་པ་བྱས། དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།